ཨོ། དེ་ནས་ད་གོང་ནས་ནང་བསྟན་འཛིན་སོང་གི་དེ་ནས་དྲི་བ་བཅུ་དྲིས་བཞག་འདུག་མངོན་སུམ་དེ་ལ་གཞི་དེའི་རྣམ་པ་ཤར་སྟངས་དང་རྟོག་པ་དེ་ལ་གཞི་དེའི་རྣམ་པ་ཤར་སྟངས་དེ་ག་རེ་རེད་གསུང་གི་འདུག་བ། ད་མངོན་སུམ་དེ་ལ་གཞི་དེའི་གི་རྣམ་པ་ཤར་ཚུལ་དེ་ད་ཅིག་མངོན་སུམ་དེ་ལ་གཞི་དེའི་རྣམ་པ་ཤར་འོང་དུས་ད་དོན་སྤྱི་དང་མ་འདྲེས་པའི་སྒོ་ནས་རྣམ་པ་ཤར་སྟངས་དེ་རེད་བ་ད། མངོན་སུམ་དེ་ལ་གཞི་དེའི་རྣམ་པ་ཤར་འོང་དུས། རྟོག་པ་དེ་ལ་གཞི་དེའི་རྣམ་པ་ཤར་ཡོང་དུས་ད་དོན་སྤྱི་དང་བརྒྱུད་པའི་གི་སྒོ་ནས་ད་ཤར་ཡོང་ཡ་དེ་རེད་འདུག་བ། དཔེར་ན་བུམ་འཛིན་མིག་ཤེས་དང་བུམ་འཛིན་རྟོག་པ་གཉིས་ལ་ཆ་བཞག་པ་ཡིན་ན་ད་བུམ་པའི་གི་རྣམ་པ་ཤར་མ་ཤར་དེ་ལ་ཅིག་རྣམ་པ་ཤར་ཚུལ་ལ་ཁྱད་པར་འདུག་བ། བུམ་འཛིན་མིག་ཤེས་ལྟ་བུ་དེ་གི་དོན་སྤྱི་དང་མ་འདྲེས་པའི་སྒོ་ནས་གསལ་བ་རྗེན་ཅེར་དུ་སྣང་བསྡད་མཁན་འདྲ་བོ་ད་ནམ་རྒྱུན་དེ་འདྲ་ཅིག་གསུང་གི་ཡོད་མ་ནི། དེ་ནས་རྟོག་པ་དེ་ལ་གཞི་དེའི་རྣམ་པ་ཤར་ཡོང་དུས་བུམ་འཛིན་རྟོག་པ་དེ་བུམ་པའི་རྣམ་པ་ཤར་དུས་བུམ་པ་རང་མཚན་པ་རྗེན་ཅེར་གྱི་རྣམ་པ་ཤར་མ་ཐུབ་ནས་དོན་སྤྱི་གི་རྣམ་པ་མ་གཏོགས་ཤར་ཐུབ་ཀྱི་ཡོད་མ་རེད་བ། བུམ་འཛིན་རྟོག་པ་དེ་ལ་བུམ་པ་སྣང་ཚུལ་དང་བུམ་པའི་དོན་སྤྱི་སྣང་ཚུལ་ལ། བུམ་འཛིན་རྟོག་པ་དེ་ལ་བུམ་པའི་གི་རྣམ་པ་སྣང་ཟེར་དགོས་ན་རྣམ་པ་སྣང་ཟེར་ན་འདྲ། བུམ་པའི་དོན་སྤྱི་སྣང་ཟེར་དགོས་ན་འདྲ། ད་གང་ལྟར་ཀྱང་བུམ་འཛིན་རྟོག་པའི་གི་ངོ་ལ་བུམ་པ་སྣང་ཚུལ་ལས་ལོགས་སུ་བུམ་པའི་དོན་སྤྱི། བུམ་པའི་དོན་སྤྱི་སྣང་ཚུལ་ལས་ལོགས་སུ་བུམ་འཛིན་རྟོག་པ་དེ་ལ་བུམ་པ་སྣང་ཚུལ་ཅིག་ཡོད་མ་རེད། ད་དེ་ཁོ་རང་གི་ག་རེ་ཟེར་དགོས་རེད། མངོན་སུམ་དེ་གི་ཡུལ་དེའི་རྣམ་པ་ཤར་དུས་ད་དོན་སྤྱི་དང་མ་འདྲེས་པའི་སྒོ་ནས་ཤར་དགོས་ཡོད་རེད། རྟོག་པ་དེ་ལ་རྣམ་པ་ཤར་དུས་དེ་དགོས་ཀྱི་མ་རེད་ཟེར། འོ་དེ་འདྲ་ཅིག་རེད། འོ་དེ་ནས་མངོན་སུམ་དེ་གཞི་དེ་སྣང་ན་རྟོགས་དགོས་དེ་རྟོགས་དགོས་ཀྱི་མ་རེད་བ། ད་ལྟ་དེ་སྣང་ལ་མ་ངེས་བློ། མངོན་སུམ་གྱི་ངོ་བོ་དེ་ཅིག་སྣང་ལ་མ་ངེས་བློ་ཡོད་ཟེར་དེ་འདྲ་བྱས་ནས་ད་ལྟ་བཤད་ཀྱི་ཡོད་རེད་བ་ད། ཡང་ཅིག་ཡིག་ཆ་གཞན་ག་རེ་ཟེར་དགོས་རེད། ཡིག་ཆ་གཞན་པའི་གི་བཤད་སྟངས་དང་དེ་ནས་ཅིག་ག་རེ་ཟེར་དགོས་རེད། ཡང་ཆོས་བརྒྱུད་གཞན་པ་ཚོ་ཡང་བཤད་སྟངས་འདྲ་བོ་དེ་འདྲ་བྱས་ནས་ག་རེ་ཡིན་དགོས་མིན་ཧ་གོ་གི་མི་འདུག་མ་གཏོགས། ད་ལྟ་དེ་གི་བླ་མ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་ཡིག་ཆ་གཞི་བཞག་བྱས་ན་མངོན་སུམ་ལ་གཞི་ག་རེ་ཟེར་སྣང་ལ་མ་ངེས་བློ་ཡོད་ཟེར་གསུང་གི་ཡོད་རེད་བ། འོ་དེ་འདྲ་ཅིག་རེད། དེ་ནས་ཅིག་ཡང་སོ་སོ་གི་ཡང་བཤད་སྟངས་བཤད་སྟངས་འགྲོ་གི་འདུག་བ། ད་ཡིན་ན་དགོན་སྡེ་གི་མངོན་སུམ་གྱི་སྣང་ན་རྟོགས་དགོས་ཀྱི་མ་རེད་ཟེར། འོ་དེ་འདྲ་ཅིག་ཡིན། ད་སྣང་ལ་མ་ངེས་པའི་བློ་དེ་ཅིག་རེད། འོ་མངོན་སུམ་ཡོད་ཟེར། འོ་ད་དེ་འདྲ་བྱས་ནས་ཞུ་གི་ཡོད། ང་ཚོས་ནམ་རྒྱུན་མཚན་གཞི་ཅིག་བཞག་གི་ཡོད་རེད་བ། རྒྱང་འཕེན་པའི་རྒྱུད་ཀྱི་དེ་ནས་བརྒྱད་པ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་དང་། དེ་ནས་གྲངས་ཅན་པའི་རྒྱུད་ཀྱི་བདེ་བར་གཤེགས་པ་ཡིན་པ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ད་སྣང་ལ་མ་ངེས་པའི་བློ་ཡིན་ཟེར། འོ་དེ་འདྲ་བྱས་ནས་གསུང་གི་ཡོད་ད། འོ་དེ་འདྲའི་ཅིག་རེད། ཨོ། མངོན་སུམ་དེའི་རྣམ་པ་གང་རེད་གསུངས་བཞིན་འདུག་ད་དེ་མངོན་སུམ་དེ་གི་རྣམ་པ་ཟེར་ཡོང་དུས། མངོན་སུམ་དེ་ལ་རྣམ་པ་གཉིས་ཡོད་རེད། ཡུལ་གཟུང་རྣམ་དང་འཛིན་རྣམ་ཟེར་གཉིས་ཡོད་རེད། མངོན་སུམ་དེ་གི་རྣམ་པ་ཟེར་ཡོང་དུས། གཟུང་རྣམ་ལ། དོན་རྣམ་ལ་ཡུལ་ལ་གོ་དགོས། གཟུང་རྣམ་ལ་ཤེས་པ་ཁོ་རང་ལ་གོ་རྒྱུ་རེད། དེ་ནས་བུམ་འཛིན་རྟོག་པ་ལ་དེ་ནང་བཞིན་བྱས་ནས་བཞག་ཆོག་གི་རེད་བསམ་གི་ཡོད། བུམ་འཛིན་རྟོག་པ་དེའི་གི་དེ་ནས་ཅིག་རྣམ་པ་དེ་ལ་བུམ་པའི་དོན་སྤྱི་དང་ད་བུམ་པ་ལ་སོགས་པ་དེ་ཚོ་དོན་རྣམ་འདྲ་བོ་ཅིག་བཟོ་གི། དེ་ནས་བུམ་འཛིན་རྟོག་པ་ཁོ་རང་ལ་དེ་ནས་ཅིག་ག་རེ་ཟེར་གཟུང་རྣམ་འདྲ་བོ་ཅིག་འོ་དེ་འདྲ་བྱས་ནས་བཞག་ཆོག་གི་རེད། ད་དེ་འདྲ་ཅིག་རེད། འོ་དེ་ནས་དྲ་གྲོགས་གཅིག་གིས་དེ་ནས་མངོན་སུམ་གཅིག་ལ་སྣང་བ་གང་ཞིག་ཐ་དད་དུ་མི་སྣང་བ་དེ། འོ་གྲུབ་མཐའ་གང་གི་ལུགས་ལ་རྫས་གཅིག་གི་མཚན་ཉིད་དུ་འཐད་དམ་ཟེར། དེ་འདྲ་ཅིག་དྲི་བ་གཅིག་དྲིས་འདུག་བ། ད་དེ་རྩ་བ་ཉིད་འཐད་གི་མ་རེད་ཟེར་ལབ་གི་ཡོད། དེ་ནས་ལྷག་པར་དུ་དེ་ནས་བྱེ་བྲག་སྨྲ་བའི་གི་ལུགས་ལ་དེ་འཐད་གི་མ་རེད། བྱེ་བྲག་སྨྲ་བའི་གི་ལུགས་ལ་དེ་ནས་གཅིག་རྫས་གཅིག་ལ་གཅིག་ཡིན་དགོས་གི་རེད། བདག་ཉིད་གཅིག་ལ་གཅིག་ཡིན་དགོས་གི་རེད་བ། ད་དེ་མངོན་པ་མཛོད་དང་དེ་ཚོ་གི་ནང་ལོགས་ལ་གསལ་པོ་ཅིག་ཡོད་རེད་བསམ་གི་ཡོད། འོ་དེ་གཅིག་རེད། དེ་ནས་ད་སེམས་ཙམ་པའི་ལུགས་ལ། དེ་ནས་ད་མངོན་སུམ་གཅིག་ལ་སྣང་བ་གང་ཞིག་སྣང་ཚུལ་ཐ་དད་དུ་མི་སྣང་བའམ་ཡང་ན་ཉེར་ལེན་བག་ཆགས་གཅིག་ལ་བརྟེན་ནས་ཀྱི་སད་པ་འདྲ་བོ་ད་གཅིག་གཙོ་ཆེ་བ་འདྲ་བོ་དེ་འདྲ་ཅིག་ནས་གསུང་གི་འདུག་བ། དེ་གཅིག་རེད། ད་དེ་ནས་རང་རྒྱུད་པ་དང་དེ་ནས་སེམས་ཙམ་པ་ད་མདོ་སྡེ་པ་དེ་ཚོ་ཕལ་ཆེར་དེ་ནས་རྫས་གཅིག་ལ་ད་གཅིག་འདོད་ཚུལ་དེ་ཕལ་ཆེར་གཅིག་པ་འདྲ་བོ་ཅིག་ད་དེ་འདྲ་ཅིག་ཡིན་ས་རེད། ད་ལྟ་འདི་གི་དཔེར་ན་མངོན་སུམ་གཅིག་ལ་སྣང་བ་གང་ཞིག་སྣང་ཚུལ་ཐ་དད་ནས་མི་སྣང་བ་ཟེར། མངོན་སུམ་གཅིག་ལ་སྣང་བ་གང་ཞིག་སྣང་ཚུལ་ཐ་དད་དུ་མེད་པ་ཟེར་ཅིག་བཞག་ཡོང་ཡ་དེ་ད། སྤྱིར་བཏང་གོ་བ་གཙོ་ཆེ་བོ་འདྲ་བོ་ཅིག་རེད་བ། སྤྱི་རང་གི་ཆ་ནས་ད་གོ་བ་གཙོ་བོའི་དབང་དུ་བྱས་ན་འོ་དེ་འདྲ་བྱས་ནས་བཞག་ཆོག་ས་རེད་མ་གཏོགས། དེ་གྲུབ་མཐའ་ཆ་ཚང་ལ་དེ་ནས་འཐད་གི་མ་རེད། འོ་དེ་འདྲ་བྱས་ནས་བཞག་གི་ཡོད། དེ་ནས་ཅིག་ཐལ་འགྱུར་བའི་ལུགས་ལ་ཡིན་ན་ད་རྫས་གཅིག་གི་རྣམ་གཞག་དེ་ཕལ་ཆེར་འཐད་གི་ས་མ་རེད། སྤྱིར་བཏང་གི་དྲང་ངེས་ལེགས་བཤད་སྙིང་པོ་གི་དུས་ཚོད་ནང་ལོགས་ལ་རྫས་སུ་གྲུབ་པ་ཟེར་དེ་ཁས་མི་ལེན་ཟེར་ལབ་ཀྱང་འདུག་བ། ད་དེ་གཏོང་ཐང་དང་དུས་ཚོད་ནང་ལོགས་ལ་ཕལ་ཆེར་གསལ་པོ་ཡོད་བསམ་བསམ་འདྲ་བོ་ཅིག་རེད། དེ་ནས་རྫས་གྲུབ་ཟེར་དེ། རྫས་སུ་གྲུབ་ན་རང་གི་མཚན་ཉིད་ཀྱིས་གྲུབ་པ་དང་དེ་ནས་རང་ག་ས་རང་ངོས་ནས་གྲུབ་པ། གདགས་གཞི་ཡུལ་སྟེང་གི་ངོས་ནས་གྲུབ་པ། ད་དེ་ཚོ་དགག་བྱའི་གི་ཚད་དུ་བཞག་ནས་འོ་དེ་འདྲ་བྱས་ནས་རེད། དེ་ནས་ང་ཚོ་འཇིག་རྟེན་གྱི་དེ་ནས་རྫས་ཟེར་ཡ་འདྲ་བོ་དེ་ངའི་རྫས་ཁོའི་རྫས་ཟེར་ཡ་འདྲ་བོ་ད་འོ་དེ་འདྲ་བྱས་ནས་རྫས་ཙམ་ཟིག་མ་གཏོགས་ཀྱི་རྫས་གཅིག་དང་ཐ་དད་ཟེར་དེ་འདྲའི་གི་ འོ་རྣམ་གཞག་དེ་ཕལ་ཆེར་ཅིག་ཡོད་ན་བསམ་བསམ་འདྲ་བོ་ཅིག་རེད། རྫས་གཅིག་ཏུ་བཞག་ཡོང་དུས་ཅིག་རྟགས་དང་རྩ་བའི་གི་སྒོ་ནས་བཞག་དགོས་ཡིན་འགྲོ། འོ་དེ་འདྲའི་གི་གནས་སྟངས་སུ་ཆགས་གི་ཨེ་མིན་བསམ་གྱི་འགྲོ། འོ་དེ་འདྲ་ཅིག་རེད། འོ་དེ་འདྲ་ཅིག་ཡིན་ལགས། འོ་ལགས་སོ། དེ་ནས་ད་རྒན་ལགས་ཀྱིས་དེ་ནས་དྲི་བ་ག་རེ་ཡོང་ཟེར་དུས། ད་ངས་སྡོམ་བདེ་མོ་ཟིག་ཤར་རེ་ཉན་དུ་མ་དེ་ད་ལྟ་རང་རིག་གི་སྐོར་དང་ཀུན་གཞི་གི་སྐོར་དེ་འདྲའི་ཅིག་ནས་འོ་དྲི་བ་ཅིག་དྲིས་ཡ་འདུག་བསམ་བསམ་འདྲ་བོ་ཅིག་རེད། ད་ཐོག་མར་ངས་རང་རིག་གི་སྐོར་ནས་མར་དེ་ནས་སྐད་ཆ་བཤད་ཡ་འདྲ་བོ་ཡིན། དེ་ཡིན་དུས་འདིའི་རང་རིག་སེམས་ཙམ་པའི་རང་རིག་ཁས་ལེན་གི་རེད་ལེན་གི་མ་རེད་ཟེར་དེ་ཅིག་དྲིས་ཡ་འདུག་དེ་སེམས་ཙམ་པའི་རང་རིག་ཁས་ལེན་གི་ཡོད་རེད། འོ་དེ་བཤད་ཡ་ཡིན། དཔེར་ན། ད་ལྟ་འདི་གི་རྟོག་གེ་འབར་བ་གི་ནང་ལོགས་ལ་སེམས་ཙམ་པའི་རྣམ་ཤེས་ལ་གཉིས་སུ་སྣང་སྟེ། རང་སྣང་བ་དང་ཡུལ་སྣང་བའོ་ཟེར། འོ་དེ་འདྲ་བྱས་ནས་རྟོག་གེ་འབར་བ་གི་ནང་ལོགས་ལ་དེ་གསུངས་བཞག་ཡོད་རེད་བ། དེ་རང་རིག་གི་དེ་ནི་སེམས་ཙམ་པའི་རང་རིག་འདོད་ཀྱི་ཡོད་པའི་གི་ཁུངས་འདྲ་བོ་ཟེར་དགོས་ན་དེ་རྟོག་གེ་འབར་བ་ནང་དེ་འདྲ་གསུངས་ཡོད་རེད་བ། དེ་ཡིན་དུས་ད་འདི་རང་རིག་འདོད་དགོས་པའི་གི་རྒྱུ་མཚན་ག་རེ་རེད་ཟེར་ཁོང་གིས་དེ་གསུངས་བཞག་འདུག་བ། འདི་ག་རེ་ཡོང་ཟེར་དུས་རང་རིག་འདོད་དགོས་པའི་གི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་ཡོང་དུས། རྩ་བའི་ཆ་ནས་ག་རེ་རེད་ཟེར་དུས་ཤེས་པ་དེ་རྟགས་དང་རྩ་བའི་གི་སྒོ་ནས་བཞག་དགོས་པ་རེད། ཁ་ཅིག་གི་རེད་བ། རང་རིག་འདོད་པའི་མཁན་དེ་ཚོ་གི། དེའི་ཆ་ནས་ཅིག་ཁོ་རང་གི་ཡང་ཅིག་ཁོ་རང་མྱོང་ཤེས་ཀྱི་བློ་གཞན་པ་ཅིག་བཞག་གི་ཡོད་རེད་བ། དཔེར་ན་ང་ཚོ་དབུ་མ་ཐལ་འགྱུར་བའི་གི་རང་རིག་བཀག་ཡ་དེ་ག་རེ་བཀག་གི་ཡོད་རེད་ཟེར་དུས། ཡུལ་དང་ཡུལ་ཅན་གཉིས་པོ་དེ་ཕན་ཚུན་ལྟོས་པའི་གི་སྒོ་ནས་བཞག་ཐུབ་ཀྱི་ཡོད་རེད་བ། ད་ཡུལ་ལ་ལྟོས་ནས་ཡུལ་ཅན་དང་ཡུལ་ཅན་ལ་ལྟོས་ནས་ཡུལ་ལ་ཡུལ་ཟེར་ཡ་ཅིག་དེ་ནས་ཅིག་སོ་སོའི་གི་དེ་ནས་ཅིག་ག་རེ་ཟེར་དགོས་རེད། འོ་དེ་བཞག་ཐུབ་ཀྱི་ཡོད་རེད་བ། དེའི་གྲུབ་མཐའ་འོག་མ་དེ་ཚོ་གི་དེ་ནས་ཅིག་མང་ཆེ་བ་ཅིག་གི་ད་སེམས་ཙམ་པ་ལ་སོགས་པ་དེ་ཚོ་གི་བཞག་ཐུབ་ཀྱི་མེད་པ་ཡིན་ཙང་ད། ཤེས་པ་ཟེར་ན་ག་འདྲ་ཟེར་བཞག་དགོས་ཟེར་དུས་ཡུལ་ཅན་ལ་ག་རེ་ཟེར་ཡུལ་ལ་ལྟོས་ནས་བཞག་ཡུལ་ཅན་དེ་ག་རེ་ལྟོས་ནས་བཞག་དགོས་དུས་ཡུལ་ལ་ལྟོས་ནས་བཞག་མ་ཐུབ་པ་ཡིན་ཙང་ད་ཁོ་རང་གི་མྱོང་ཤེས་ཀྱི་བློ་ཟེར་ཡ་ཅིག་དེ་བཞག་གི་འདུག་བ། དཔེར་ན་སྔོ་འཛིན་མིག་ཤེས་ཀྱི་སྟེང་དེ་ལ་ཡུལ་སྔོན་པོ་མྱོང་བའི་གི་ཆ་གཅིག་དང་དེ་ནས་ཅིག་སྔོ་འཛིན་མིག་ཤེས་ཁོ་རང་གི་མྱོང་བའི་གི་ཆ་གཅིག་སྔོ་འཛིན་མིག་ཤེས་ཁོ་རང་གི་སྟེང་ལ་དེ་ནས་དེ་འདྲའི་གི་རྫས་གཅིག་གི་ཆ་གཅིག་དེ་རེད་བ། རྫས་ཆ་གཅིག་ད་ཡིན་ལྡོག་ཆ་ནས་བཤད་ཡ་ཅིག་ཡོད་མ་རེད། ད་ཁོ་རང་གི་ངོ་བདག་ཉིད་གཅིག་པའི་གི་ཆ་འོ་དེ་འདྲ་ཅིག་ནས་ཁས་ལེན་གི་ཡོད་རེད་བ། དེ་ཁས་ལེན་ཡོང་དུས་དེ་ནས་རྟོག་གེ་འབར་བ་ན་སེམས་ཙམ་པའི་རྣམ་ཤེས་ལ་གཉིས་སུ་སྣང་སྟེ་རང་སྣང་བ་དང་ཡུལ་སྣང་བའོ་ཟེར་དུས། ཡུལ་སྣང་བའི་གི་ཆ་ནས་གཞན་རིག་གི་ཤེས་པ་དང་རང་སྣང་བའི་གི་ཆ་ནས་ཡུལ། ག་རེ་ཟ། ཡུལ་སྣང་བའི་ཆ་ནས་གཞན་རིག་གི་ཤེས་པ་དང་རང་སྣང་བའི་གི་ཆ་ནས་འོ་རང་རིག་ཟེར་འོ་དུས་སུ་བཞག་ཡོད་རེད་བ། དེ་ཡོད་དུས་དེ་ནས་ཅིག་དབུ་མ་ཐལ་འགྱུར་བའི་དེ་བཀག་ཡ་དེ་ལ་དེ་དགོས་གི་མ་རེད། ཡུལ་དེ་ཡུལ་ཅན་ལ་ལྟོས་ནས་བཞག་ཆོག་ཡོད་རེད། ཡུལ་ཅན་དེ་ཡུལ་ལ་ལྟོས་ནས་བཞག་དགོས། རྟགས་དང་རྩ་བའི་སྒོ་ནས་བཞག་ཡ་དེ་སྣེ་གཅིག་ཡོད་མ་རེད་བ། དེ་གཅིག་རེད། གཉིས་ནས་ག་རེ་ཡོད་ཟེར་ན་གྲུབ་མཐའ་འོག་མ་དེ་ཚོ་གི་རང་རིག་ཁས་ལེན་ཡ་དེ་ཚོ་ལ་དྲན་པའི་རྟགས་ཀྱིས་རང་རིག་སྒྲུབ་ཟེར་ལབ་གི་ཡོད་རེད་བ། ཅིག་སྤྱིར་བཏང་གི་དེ་གི་རང་རིག་སྒྲུབ་བྱེད་ཀྱི་རིགས་པ་དུ་མ་ཡོད་པའི་གི་ནང་ནས་དེ་ནས་ཅིག་དྲན་པའི་རྟགས་ཀྱིས་རང་རིག་སྒྲུབ་ཡ་དེ་དེ་ནས་ཅིག་ག་རེ་ཟེར་དགོས་རེད། འོ་རང་རིག་སྒྲུབ་པའི་གི་རིགས་པ་དྲག་ཤོས་ཡིན་ཟེར་ད་དེ་འདྲ་བྱས་ནས་ལབ་གི་ཡོད་རེད་བ། འོ་དེ་འདྲ་བྱས་ནས་གསུང་གི་ཡོད་རེད་བ། རང་སྣང་བ་དང་ཡུལ་དུ་སྣང་བའོ་ཟེར་དེ་འདྲ་བྱས་ནས་གསུང་གི་ཡོད་རེད། ཁོ་རང་ཚོས་གི་དེ་ནས་ཅིག་མར་མེ་དེ་མར་མེ་རང་ཉིད་གསལ་བ་གཅིག་དང་དེ་ནས་གཞན་གསལ་བའི་གི་ཆ་ཡོད་རེད་ཟེར་དེ་འདྲ་ལབ་གི་ཡོད་རེད་བ། དེ་ཡོང་དུས་ཅི་ནས་རྩ་བ་ཤེས་རབ་ཀྱི་ཕར་བཀག་ཡོང་དུས། མར་མེ་རང་དང་གཞན་གྱི་དངོས། གལ་ཏེ་སྣང་བར་བྱེད་འགྱུར་ན། མུན་པའང་རང་དང་གཞན་གྱི་དངོས། སྒྲིབ་པར་འགྱུར་བ་ཐེ་ཚོམ་མེད་ཟེར། མར་མེ་མར་མེ་གསལ་གི་མ་རེད་ཟེར་ལབ་གི་ཡོད་རེད་བ། མར་མེ་ཁོ་རང་ཚོ་གི་མར་མེ་གི་མར་མེ་གསལ་བ་རྣམས་གསལ་བའི་གི་མར་མེ་གི་ཡུལ་ལ་ཡུལ་དེ་ཚོ་གསལ་བའི་གི་ཆ། མུན་པ་ལ་སོགས་པ་དེ་ཚོ་གསལ་བའི་གི་ཆ་དེ་འདྲ་ཡོད་རེད་ཟེར་ལབ་ཡོང་དུས་དེ་ཡོད་མ་རེད་ཟེར་རྩ་བ་ཤེས་རབ་ཀྱི་ཕར་བཀག་ཡོང་འདུག་བ། མར་མེ་རང་དང་གཞན་གྱི་དངོས། གལ་ཏེ་སྣང་བར་བྱེད་འགྱུར་ན། མུན་པའང་རང་དང་གཞན་གྱི་དངོས། སྒྲིབ་པར་འགྱུར་བ་ཐེ་ཚོམ་མེད་ཟེར་འོ་དེ་ཚོ་བྱས་ནས་གསུང་གི་ཡོད་རེད་བ། དེ་ཡིན་དུས་ཅིག་རྩ་བའི་ཆ་ནས་རང་རིག་ཁས་ལེན་དགོས་ཡ་དེ་ལ་ཁོ་རང་ཚོས་གི་ཅིག་རྟགས་དང་རྩ་བའི་གི་སྒོ་ནས་དེ་ནས་ཡུལ་དེ་བཞག་ཡ་གཅིག་བྱས་རེད་བ། གཉིས་ད་དེ་འདྲའི་གི་སྟེང་ནས་རྣམ་གཞག་འདྲ་བོ་ཅིག་ད་གཙོ་ཆེ་བ་དེ་འདྲ་ཡོད། ད་མང་པོ་ཅིག་བཤད་ན་ཡང་ཅིག་འགྲིག་གི་མི་འདུག་བ། དེ་རེད། ད་རྩ་བའི་རང་རིག་སྒྲུབ་ཡ་དེ་མྱོང་བ་ཡོད་པའི་ག་ས་མྱོང་བ་ཡོད་དེ་དྲན་པ་ཡོད་ཅེས་དྲན་པའི་རྟགས་ཀྱིས་མྱོང་བ་སྒྲུབ། མྱོང་བ་ལ་རང་མྱོང་དང་གཞན་མྱོང་གཉིས་སུ་གི་ཁ་ཚོན་བཅད་པའི་གི་སྒོ་ནས་ད་གཞན་མྱོང་རིག་པའི་སྐབས་འདི་རང་མྱོང་དེ་ལ་བཞག་གི་ཡོད་རེད་བ། འོ་དེ་འདྲ་ཅིག་རེད། དེ་ཡོང་དུས་ད་ཁོ་རང་ཚོས་མར་མེ་ལ་དཔེ་སྦྱར་ཡོང་དུས་དེ་ལ་ཕར་རྩ་བ་ཤེས་རབ་ཀྱི་བཀག་ཡ། མར་མེ་རང་དང་གཞན་གྱི་དངོས། གལ་ཏེ་སྣང་བར་བྱེད་འགྱུར་བ། མུན་པའང་གཞན་རང་དང་གཞན་གྱི་དངོས། སྒྲིབ་པར་འགྱུར་བ་ཐེ་ཚོམ་མེད། རེད། མུན་པས་མུན་པ་སྒྲིབ་འགྲོ་ཡོད་རེད། ད་མར་མེ་གིས་མར་མེ་བསལ་ན་མུན་པས་མུན་པ་སྒྲིབ་འགྲོ། དེ་ན་མུན་པ་མི་མཐོང་བར་འགྱུར་འགྲོ་གི་རེད། འོ་དེ་སུ་བྱས་ནས་ལབ་ཡ་ཡོད་རེད་བ། འོ་དེ་རྩ་བ་ཤེས་རབ་ཀྱི་སྐབས་ནས་དེ་འདྲ་རེད། རང་རིག་འདོད་པའི་གི་ཁུངས་འདྲ་བོ་ཟེར་ན་རྟོག་གེ་འབར་བ་དེ་ཚོའི་ནང་ལོགས་ལ་གསལ་བོ་འདུག་བ། འོ་དེ་འདྲ་ཅིག་རེད། དེ་ནས་ད་ཀུན་གཞི་འདོད་མི་འདོད་ཟེར་ལབ་ཀྱི་འདུག་ག་ད་ཀུན་གཞི་དེ་སེམས་ཙམ་པའི་ཀུན་གཞི་ཁས་ལེན་མཁན་དང་མི་ལེན་མཁན་འདྲ་བོ་ད་དེ་འདྲའི་གི་ཅིག་སེམས་ཙམ་པའི་ནང་གསེས་ལ་དེ་འདྲ་ཡོད་ས་རེད། དེ་ཡིན་ན་ད་སྤྱིའི་ཆ་ནས་སེམས་ཙམ་པའི་ཀུན་གཞི་ཁས་ལེན་གི་ཡོད་རེད་བ། ད་ཁོ་རང་ཚོས་གི་དཔེར་ན་ཅིག་ལས་འབྲས་ཀྱི་རྟེན་དུ་གྱུར་པའི་གི་ཀུན་གཞི་ཟེར་ཡ་ཅིག་ད་ཅིག་མ་བཞག་པ་ཡིན་ན་ལས་འབྲས་ཆུད་ཟ་འགྲོ་གི་རེད། ད་ཡིད་ཀྱི་རྣམ་པར་ཤེས་པ་དེ་རྣམ་ཤེས་མི་བརྟན་པ་རེད། སྐབས་སྐབས་དགེ་བའི་ངོ་བོ་འགྲོ་གི་རེད། སྐབས་སྐབས་མི་དགེ་བའི་ངོ་བོ་འགྲོ་གི་ཡོད་རེད། ད་དེ་འདྲ་བྱས་ནས་གསུང་གི་ཡོད་རེད་བ། ད་དེའི་ལང་ཀར་གཤེགས་པའི་གི་མདོ་ལ་སོགས་པ་ད་ཁུངས་མང་པོ་མང་པོ་ཡོད་རེད། ད་དེ་གི་ཀུན་གཞི་ཁས་ལེན་པའི་གི་ཁོང་ཚོའི་ལུགས་ལ་དེ་ཡོད་རེད་བ། དེ་དཔེར་ན་ཅིག་དེ་འདྲ་ཡོད་རེད་ད། དེ་ཡོད་དུས་ཅིག་རང་རིག་ལ་ད་དེ་འདྲ་བྱས་ནས་ཀུན་གཞི་གི་རྣམ་གཞག་ཟེར་ཡ་དེ་དགོས་མ་རེད། ག་འདྲ་ཡོང་གི་ཡོད་རེད་ཟེར་ལབ་དུས། དེ་ནས་ཅིག་ལས་འབྲས་ཀྱི་རྟེན་དུ་གྱུར་པའི་གི་གང་ཟག་ཟེར་ཡ་དེ། དེ་ནས་ཅིག་བཏགས་དོན་བཙལ་བའི་སྒོ་ནས་བཞག་དགོས་གི་མ་རེད། དེ་ནས་ཅིག་རྟོག་པས་ཕར་བཏགས་པ་ཙམ་གྱི་གི་ང་ད་གདགས་གཞི་ཕུང་པོ་ལྔ་པོ་ལ་བཏགས་ཙམ་གྱི་གི་དེ་ནས་ང་ཙམ་ཞིག་ཁས་ལེན་གི་ཡོད་རེད་བ། འོ་དེ་འདྲ་བྱས་ནས་ཁས་ལེན་གི་ཡོད་པ་ཡིན་ཙང་དེའི་སྟེང་ལ་དེ་ནས་ཅིག་དགེ་མི་དགེ་ལ་སོགས་པའི་གི་དེ་ནས་ས་བོན་དེ་ཚོ་བཞག་ཆོག་གི་ཡོད་རེད་ཟེར། འོ་དེ་ཚོ་བྱས་ནས་གསུང་གི་ཡོད་རེད་བ། འོ་དེའི་གི་ཆ་ནས་ད་ཀུན་གཞི་ཟེར་ཡ་དེ་ཁས་ལེན། འོ་དེ་འདྲ་བྱས་ནས་གསུང་གི་ཡོད་རེད། ད་ཀུན་གཞི་དེ་ཚོ་རྩ་བ་ཉིད་ནས་ཁས་ལེན་གི་མ་རེད། ད་དགོས་གི་མ་རེད། དེ་མདོ་ལ་སོགས་པ་དེ་ཚོ་གི་ནང་ལོགས་ལ་སྐབས་སྐབས་ལ་ཀུན་གཞི་ཟེར་ཡ་གི་སྒྲ་སྦྱར་ཡ་དེ་འདྲ་ཡོད་རེད། སྐབས་སྐབས་ཀུན་གཞི་བསྟན་དོན་ཡོད་རེད། དེ་ཚོ་ག་རེ་ཡོད་ཟེར་དུས་ད་ཅིག་ག་རེ་ཟེར་དགོས་རེད། ད་དྲང་དོན་དགོངས་པ་ཅན་རེད་ཟེར་བ། ད་ལྟ་དེ་གི་དཔེར་ན་ཅིག་དབུ་མ་ཐལ་འགྱུར་བའི་གི་ལྟ་བ་མཐར་ཐུག་དེ་རྟོགས་མི་ནུས་པའི་གིའམ། ཡང་ན་གང་ཟག་གི་བདག་མེད་དེ་ཚོ་དཔེར་ན་ཕྲ་མོ་ད་འདི་གི་གང་དབུ་མ་ཐལ་འགྱུར་བའི་ལུགས་ལ་གང་ཟག་གི་བདག་མེད་དང་དེ་ནས་ཆོས་ཀྱི་བདག་མེད་གཉིས་ཕྲ་རགས་མེད་པ་ཡིན་ཙང་ད་དེ་གང་ཟག་གི་བདག་མེད་རེ་ཞིག་རྟོགས་མི་ནུས་པའི་གདུལ་བྱ་དེ་ཚོ་གི་ངོ་ལ་དེ་ནས་གསུངས་པ་རེད་ཟེར་ཡ་འདྲ་བོ་ད། འོ་དེ་འདྲའི་ཅིག་ནས་གསུང་གི་ཡོད་རེད་བ། འོ་དེ་སུ་བྱས་ནི་རེད་ལ། ད་དེ་གི་ད་མང་པོ་བཤད་ན་ཉོབ་འགྲོ་འདུག་བ། དེ་རེད། འོ་ལགས་སོ། དེ་ནས་ད་གོང་ནས་དེ་ནས་ཅིག་དྲ་གྲོགས་གཅིག་གིས་དྲི་བ་ཞིག་དྲིས་ཡོད་འདུག་དེ་ནས་ཅིག་ད་དེ་གི་བཤད་སྟངས་འདྲ་བོ་འདྲ་མི་འདྲ་ཡོད། ད་སྒྲུབ་བྱེད་ཀྱི་རྟགས། སྒྲུབ་པའི་རྟགས་འདྲ་མ་ཡིན། སྒྲུབ་བྱེད་ཀྱི་རྟགས་འདྲ་ཡིན་ཟེར་ཡ་འདྲ་བོ་ད་དེ་འདྲ་ཡོད་རེད། ད་དེ་འདྲ་ཅིག་ནི་དགོས་ཀྱི་མ་རེད་བསམ་གྱི་ཡོད་རེད་བ། ད་ལྟ་དེ་གི་ཤེས་བྱ་ཆོས་ཅན། ཚད་མ་ལ་གཉིས་སུ་གྲངས་ངེས་ཏེ་ཟེར་ན། གཞལ་བྱ་ལ་གཉིས་སུ་གྲངས་ངེས་པའི་ཕྱིར་ཟེར། ད་དེ་གི་དེ་གི་ཕྱོགས་ཆོས་དེ་རང་རིག་མངོན་སུམ་གྱིས་གྲུབ། དེ་འདྲ་ཅིག་ནི་རིམ་པ་བཞིན་དུ་སྒྲུབ་ཡོང་དུས་ད་ད་ལྟ་དེ་གི་ཚད་མའི་གྲངས་ངེས་དེ་སྒྲུབ་པའི་གི་རྟགས་འདྲ་དེ་འགྲོ་ཆོག་གི་ཡོད་རེད་ཟེར། ད་དེ་འདྲ་ཅིག་རེད། དེ་ནས་རྗེས་དཔག་ཚད་མ་ཁས་མི་ལེན་པའི་གང་ཟག་གི་ངོ་ལ་རྗེས་དཔག་ཚད་མ་གསར་དུ་སྒྲུབ་བྱེད་ཀྱི་རྟགས་འདྲ་ཟེར། སྒྲུབ་བྱེད་ཀྱི་རྟགས་འདྲ་ཡོད་ཆོག་གི་རེད་བ། དེས་ན་དང་པོ་ཐལ་འགྱུར་བཀོད། དེ་ནས་ཅིག་གཞལ་བྱ་གཉིས་གཏན་ལ་ཕབ། འོ་ད་དེ་འདྲའི་རིམ་པ་རིམ་པ་བཞིན་དུ་བཀོད། དེ་ནས་ཅིག་སྒྲུབ་ངག་ལ་སོགས་པ་དེ་ཚོ་རིམ་པ་བཞིན་དུ་བཀོད་ནས་ད་ཟེར། དེ་ནས་ཅིག་ནི་ཁོ་རང་འདྲ་བོ་ཅིག་འཕྲོས་ནས་དེ་ནས་ཟེར། ད་མངོན་སུམ་ག་ས་དེ་ནས་རྗེས་དཔག་ཚད་མ་སྒྲུབ་ཆོག་ཡ་འདྲ་བོ་དེ་འདྲ་ཡོང་ཆོག་གི་ཡོད་རེད་བ། ག་ལེ་ག་ལེ་ཁོ་རང་དཔེར་ན་ཅིག་དང་པོ་ཡུལ་ཤེས་བྱེད་ཀྱི་གནས་ཚུལ་གཏན་ལ་ཕབ། དེ་ནས་འཇོག་བྱེད་ཀྱི་བློ་ཟེར་ཡ་འདི་འདྲའི་དགོས་ཀྱི་རེད་ཟེར་དུས་སུ་རིམ་པ་བཞིན་དུ་ར་སྤྲད་ཡ་འདྲ་བོ་འོ་དེ་འདྲ་བྱས་ནི་རེད། འོ་དེ་འདྲའི་བྱས་ནི་འོ་ཞུ་གི་ཡོད་ལགས། ད་དེ་དེ་རེད། དེ་ནས་གཞན་སེམས་ཤེས་པའི་མངོན་ཤེས་དེ་གང་གི་ཁོངས་སུ་བསྡུ་གི་རེད་ཟེར། ད་དེ་མངོན་སུམ་ཚད་མའི་ཁོངས་སུ་བསྡུ་གི་ཡོད་རེད་བ། ད་དེ་དེ་རེད། མངོན་སུམ་ཚད་མ་རེད་མ་གཏོགས་ད་རྗེས་དཔག་ཚད་མ་ལ་མངོན་ཤེས་ཟེར་དེ་མ་ཚད་རྗེས་དཔག་ཚད་མའི་ངོ་བོ་དེ་ཆོས་མངོན་ཤེས་སྤྱིར་བཏང་གི་ཡོད་མ་རེད་བ། དེ་མེད་དུས་ད་འདི་མངོན་སུམ་ཚད་མའི་ཁོངས་སུ་བསྡུ་གི་ཡོད་རེད་ཟེར། འོ་དེ་ཚོ་བྱས་ནས་བཤད་ཡིན། དེ་གི་གཞལ་བྱའི་གྲངས་ངེས་ལ་བརྟེན་ནས་དེ་ནས་ཅིག་ཚད་མའི་གྲངས་ངེས་དེ་སྒྲུབ་ཡོང་དུས་དེ་རྟགས་ཡང་དག་ཡིན་མིན་འདྲ་བོ་གཅིག་དང་། དེ་ནས་ཅིག་རྗེས་དཔག་ཚད་མ་ཁས་མི་ལེན་པའི་གི་དེ་ནས་རྒོལ་བ་དེའི་ངོ་ལ་ག་རེ་ཟེར་དགོས་རེད། རྗེས་དཔག་ཚད་མ་སྒྲུབ་པའི་གི་སྒྲུབ་བྱེད་ཀྱི་རྟགས་ཡང་དག་ཡོད་མེད། ད་ཁྱེད་ཀྱི་དྲི་བ་དེ་རེད་བ། དེ་ཡིན་དུས་ངས་གོང་ནས་ཅིག་ཨ་ས་དེ་གི་སྔ་མ་ལ་མར་ཅིག་བཤད་བཏང་ཡོད། དེ་གི་ཨ་ས་ད་དེ་སྔ་མ་ཞིག་བཤད་བཏང་ཡོད། ད་ཁྱེད་ཀྱི་གསལ་བོ་ཅིག་གོ་ས་མ་རེད་དེ། ད་ང་ཚོས་དེ་རྟགས་ཡང་དག་ཡོད་ཟེར་སྐད་ཆ་བཤད་དགོས་ས་རེད་བསམ་བསམ་འདྲ་བོ་ཅིག་རེད། ཤེས་བྱ་ཆོས་ཅན། དེ་ནས་ཚད་མ་ལ་གཉིས་སུ་གྲངས་ངེས་ཏེ། གཞལ་བྱ་ལ་གཉིས་སུ་གྲངས་ངེས་པའི་ཕྱིར་རོ་ཟེར། ད་དེ་རྟགས་ཡང་དག་ཡིན་ཟེར་སྐད་ཆ་བཤད་ཀྱི་ཡོད་ལ། དེ་ཡིན་དུས་དེ་ཁ་ཤས་ཀྱིས་ད་དེ་སྒྲུབ་བྱེད་ཀྱི་རྟགས་ཡང་དག་རེད་མ་གཏོགས་སྒྲུབ་པའི་གི་རྟགས་ཡང་དག་མ་རེད་ཟེར་ཡ་འདྲ་བོ། ད་དེ་འདྲས་བྱས་ནས་སྐད་ཆ་བཤད་བསྡད་ཀྱི་རེད། ད་དེ་འདྲས་བྱས་ནས་བསམ་བློ་གུ་དོག་པོ་འདྲ་བོ་ཅིག་ཤར་རེ་དགོས་ས་མ་རེད་བསམ་བསམ་འདྲ་བོ་ཅིག་རེད། ད་སོ་སོའི་གི་བསམ་ཚུལ་འདྲ་བོ་ཅིག་བྱས་པ་ཡིན་ན། འོ་དེ་འདྲ་ཅིག་རེད། དེ་ནས་རྗེས་དཔག་ཚད་མ་ཁས་མི་ལེན་པའི་རྒོལ་བ་དེའི་ངོ་ལ། དེ་ནས་ཅིག་རྗེས་དཔག་ཚད་མ་སྒྲུབ་བྱེད་ཀྱི་གཏན་ཚིགས་ཡང་དག་ཡོད་མེད་ཟེར་ཡོང་དུས། ད་ཁས་མི་ལེན་པའི་རྒོལ་བ་དེའི་ངོ་ལ་ད་ག་རེ་རེད་ཟེར་ཡོང་དུས། ང་ཚོས་དང་པོ་གཞལ་བྱ་གཉིས་པོ་དེ་གཏན་ལ་ཕབ་ནས། དེ་ནས་བཏང་ནས་ད་ད་ལྟ་འདི་གི་ཚད་མའི་གྲངས་ངེས་དེ་སྒྲུབ་དགོས་འདུག་བ། ངས་གོང་ནས་སྐད་ཆ་ཅིག་བཤད་ཡོད་དམ། དེའི་ནང་ལོགས་ལ་བཤད་ཡོད། སྤྱིར་བཏང་གི་གཞལ་བྱ་གཉིས་པོ་གཏན་ལ་ཕབ་འོང་དུས། ཡུལ་ཁོ་རང་གི་ངོས་ནས་གཏན་ལ་ཕབ་སྟངས་དང་། ཡུལ་ཅན་གྱི་ངོས་ནས་གཏན་ལ་ཕབ་སྟངས་ཀྱི་རིམ་པ་དེ་ཡོང་གི་ཡོད་རེད་ཟེར་ལབ་ཡིན་པ། དེ་ཡིན་དུས་ད་ལྟ་འདིའི་སྐབས་ལ་ག་རེ་རེད་ཟེར་འོང་དུས། རྒྱང་འཕེན་པ་ལྟ་བུ་ཟིག་ཆ་བཞག་པ་ཡིན་ན། ད་མངོན་སུམ་ལ་སྙོག་དང་ག་ས་ཚད་མ་ལ་མངོན་སུམ་གཅིག་པུ་མ་གཏོགས་རྗེས་དཔག་ཚད་མ་ཁས་མི་ལེན་ཟེར། ད་ང་ཚོ་མ་མཐོང་ཁོ་རང་གིས་མ་མཐོང་བ་ཙམ་གྱིས་མེད་ཟེར་དེ་འདྲ་བྱས་ནས་གསུང་གི་འདུག་བ། དེ་ཡོང་དུས་ག་ལེ་ག་ལེ་ར་སྤྲོད་ཡོང་དུས་ང་ཚོ་ཅིག་ལ་ཕ་རྒྱབ་གི་དེ་ནས་ཅིག་མེ་ཡོད་པ་ལ། མེ་ཡོད་པ་དེ་ག་རེ་ཟེར་དུས་ལ་ཕ་རྒྱབ་དུ་བ་ཡོད་གི་འདུག་བ་ཟེར། ད་དུ་བ་ལ་བརྟེན་ནས་མེ་ཡོད་པ་ཟེར། ད་ཁོ་རང་གི་རྒྱུད་ལ་དེ་རྗེས་དཔག་དེ་རྩ་བའི་ཆ་ནས་ཡོད་ཡོད་དུ་ཡོད་རེད་བ། ཡོད་ཡོད་དུ་ཡོད་དུས་ད་ད་ལྟ་དེའི་གི་དཔེར་ན་ཅིག་རྗེས་དཔག་དེ་ཚོ་གི་སྟེང་ནས་དེ་ནས་ཅིག་ཁོ་རང་ཚོ་ལ་ར་སྤྲད་པ་ཡིན་ན། དེ་ནས་ཅིག་རྗེས་དཔག་ཚད་མ་དེ་རྟོགས་ཐུབ་ཡ་འདྲ་བོ་དེ་འདྲའི་གི་སྒྲུབ་བྱེད་ཀྱི་གཏན་ཚིགས་ཟེར་དགོས་ན་ད། དེ་ནས་དངོས་སུ་དེ་ནས་རྗེས་དཔག་ཚད་མ་ཆོས་ཅན་ཡོད་དེ་ཟེར་ཡ་འདྲ་བོ་དེ་འདྲའི་ཅིག་ནི་བཀོད་ཡ་ཡོད་མ་རེད། ད་ཚུལ་གསུམ་རྟོགས་དགོས་དུས་ད། དེ་གི་རྒོལ་བ་རྗེས་དཔག་ཚད་མ་ཁས་མི་ལེན་པའི་རྒོལ་བ་ངོ་དེ་འདྲའི་བཀོད་ཀྱི་ཡོད་མ་རེད་བ། མ་རེད་དེ། ཡིན་ནའང་ད་ལྟ་ཁོ་རང་ཚོ་ཡོད་དེ་ངེད་ཀྱི་བློ་རྣམ་གྲངས་མང་བོ་ཅིག་ཡོད་རེད་བ། ད་ ཚད་མ་མངོན་སུམ་ཚད་མ་ཡོད་རེད། རྗེས་དཔག་ཚད་མ་ཡོད་རེད་བ། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ཡོད་པ་ཡིན་ཙང་དེའི་སྐབས་ལ་ད་ག་རེ་རེད་ཟེར་ཡོང་དུས་ར་འདྲ་བོ་གཅིག་སྤྲད་ན་ཁོ་རང་གི་དེ་ནི་རྗེས་ཀྱི་ཤེས་པ་དེ་ཚོ་གི་སྟེང་ནས་ར་སྤྲད་ན་དེ་ནི་སྒྲུབ་བྱེད་ཀྱི་གཏན་ཚིགས་ཟེར་དེ་འདྲའི་ཅིག་ནས་བཀོད་ཡ་ཡོད་ས་རེད་བསམ་བསམ་འདྲ་བོ་ཅིག་ད་སོ་སོའི་གི་མྱོང་ཚོར་འདྲ་བོ་མྱོང་ཚོར་ཟེར་དགོས་ན་ད་ཅིག་བསམ་ཚུལ་འདྲ་བོ་ཟེར་དགོས་ན་དེ་དེ་འདྲ་ཅིག་ཡིན་ད། འོ་དེ་འདྲའི་ཅིག་ཡིན་ལགས། འོ་དེ་ནས་རང་རིག་ཐུག་མེད་ཀྱི་ཐལ་བའི་ཐལ་བ་ཟེར་ད་གོང་ནས་ཅིག་དྲི་བ་དྲིས་ཡང་འདུག་དེ་རང་རིག་ཐུག་མེད་ཀྱི་ཐལ་བའི་གི་ཐལ་བ་དེ་ཡོད་མ་རེད་གི། དེ་ག་རེ་ཟེར་དུས་བུམ་འཛིན་མིག་ཤེས་དེ་ད་ཡུལ་བུམ་པ་མྱོང་བའི་གི་ཆ་ནས་གཞན་རིག་གི་ཤེས་པ་དང་རང་ཉིད་རང་ཉིད་ཀྱིས་མྱོང་བའི་གི་ཆ་ནས་དེ་ནས་རང་རིག་ཟེར། ད་བུམ་འཛིན་མིག་ཤེས་ཁོ་རང་གི་བརྫི་ཆ་ཟེར་རེད། ད་ཁོ་རང་གི་སྟེང་མ་གཏོགས་དེ་གཞན་ཡང་ཡིད་ཆེས་ཡོད་མ་རེད། དེ་ཡོང་དུས་ད་དེ་ཉམས་མྱོང་གི་རང་རིག་ཟེར་ཡོང་དུས་ད་དེ་ཉམས་མྱོང་གི་རང་རིག་གཅིག་བཞག་གི། དེ་ཉམས་མྱོང་གི་རང་རིག་དེ་ཉམས་མྱོང་གི་རང་རིག་ཟེར་ད་དེ་འདྲའི་གི་རྫས་ཐ་དད་པ་ཅིག་ཡོད་མ་རེད། རྩ་བའི་ཁོ་རང་གི་ཉམས་མྱོང་གི་རང་རིག་དེའི་སྟེང་ནས་བཞག་ཡ་དེ་རེད་དང་། དེ་མ་གཏོགས་གི་དེ་ལས་གི་གཞན་པའི་གི་རྫས་ཐ་དད་པ་སོགས་འདྲ་བོ་དང་དེ་ལས་གཞན་གྱི་བཞག་ཡ་ཡོད་མ་རེད་ཟེར། འོ་དོན་ཚན་གཅིག་ནས་ཡིན་ཞེས་ཡོད་ལ། དེ་ནས་ཁྱོད་རང་གི་དེ་ནས་མངོན་སུམ་ད་ལྟ་འདི་མངོན་སུམ་འདི་མངོན་སུམ་ཚད་མ་ཟེར་ད་དེ་ངས་གསལ་པོ་ཅིག་གོ་གི་མི་འདུག་སྟེ། ད་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་ཟེར་ཡོང་དུས་ད་མངོན་སུམ་གྱི་ཚད་མའི་མཚན་ཉིད་དེ་དེ་རེད་ད། དེ་འདྲའི་ཅིག་ལ་མངོན་སུམ་ཚད་མ་ཟེར་གི་རེད་ད། འོ་དེ་འདྲའི་ཅིག་ཟེར་གི་ཡོད་ལ། དེ་ནས་མངོན་སུམ་བཞི་ཁས་ལེན་མ་ལེན་ཟེར་ད་གོང་ནས་ཅིག་དྲིས། སེམས་ཙམ་པའི་ལུགས་ལ་མངོན་སུམ་བཞི་ཁས་ལེན་གི་རེད་ཟེར། མངོན་སུམ་བཞི་ཁས་ལེན་གི་རེད་ཟེར་ཤེས་གི་ཡོད། དབང་པོའི་མངོན་སུམ་ཁས་ལེན་གི་རེད། ཡིད་ཀྱི་མངོན་སུམ་ཁས་ལེན་གི་རེད། རྣམ་མཁྱེན་མངོན་སུམ་ཁས་ལེན་གི་རེད། ཆ་ཚང་ཁས་ལེན་གི་རེད་གི། དེ་ནས་ད་དབུ་མ་ཐལ་འགྱུར་བའི་རང་ལུགས་བཞེད་རྒྱུ་དེ་ན་ད་ལྟ་འདི་གི་རང་རིག་མངོན་སུམ་ཁས་ལེན་གི་མ་རེད་བ། འོ་དེ་འདྲ་ཅིག་རེད། དེ་ནས་རང་རིག་མངོན་སུམ་ཁས་མི་ལེན་མཁན་དེ་འདྲ་ཡོད་རེད་བ། ད་གྲུབ་མཐའ་འོག་མའི་གི་ལུགས་ལ་ཡང་ཡོད་རེད་བ། བྱེ་བྲག་སྨྲ་བ་དེ་ཚོ་གི་དེ་ནས་རང་རིག་ཁས་མི་ལེན་ཟེར་དེ་དང་ཐལ་འགྱུར་བའི་རང་རིག་ཁས་མི་ལེན་ཟེར་དེ་རྣམ་འགྱུར་ཁ་ཁ་རེད་འདུག་བ། དབུ་མ་རང་རྒྱུད་པའི་ཀུན་གཞི་ཁས་ལེན་གི་མ་རེད་ཟེར་དེ་ཐལ་འགྱུར་བའི་ཀུན་གཞི་ཁས་མི་ལེན་དེ་ཁ་ཁ་རེད་ཀྱང་འདུག་བ། ད་དེ་རྩ་བའི་ཆ་ནས་ཐལ་འགྱུར་བའི་ཁས་མི་ལེན་ཟེར་དེ་ལ་དགག་བྱ་ལ་ཐུག་འདུག་བ། འོ་དེ་འདྲ་ཅིག་རེད། ད་དེ་ནས་གྲུབ་མཐའ་འོག་མ་དེ་ཚོ་གི་དེ་ནས་ཁས་ལེན་མི་ལེན་དེ་དགག་བྱ་ལ་ཅིག་ཐུག་མི་འདུག་བ། དེ་ནས་ཁ་ཐུག་གི་ད་དེ་ནས་ཚད་མ་ལ་གཉིས་སུ་གྲངས་ངེས་དེ་ཟེར་དེ་འདྲའི་ཅིག་ད་ཕལ་ཆེར་བཀོད་གི་ཡོད་མ་རེད་གི། དེ་འདྲའི་ཅིག་ད་བཀོད་དགོས་གི་མ་རེད། དེ་ཡོད་དུས་འདི་སྤྱི་ཡོངས་ཀྱི་ཆ་ནས་ཅིག་གཞལ་བྱ་གཉིས་ཕྱིར་ཚད་མ་གཉིས་ཟེར་ལབ་ཡོང་དུས་ད་ལྟ་འདི་གི་ཚད་མ་རྣམ་འགྲེལ་གི་དེ་ནས་ཅིག་གཞུང་གི་སྦྱོར་བ་དང་མཐུན་པ་ཡིན་ན་ད་ཅིག་ཚིག་ཟིན་དང་མཐུན་པ་ཡིན་ན་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་དེ་ག་རེ་ཡོང་གི་ཡོད་རེད་ཟེར་ཡོང་དུས་དེ་གི་ཚད་མ་ལ་གཉིས་སུ་གྲངས་ངེས་པ་དེ་གཞལ་བྱ་ལ་གཉིས་ཡོད་པའི་གི་རྟགས་ཀྱིས་ཚད་མའི་གྲངས་ངེས་སྒྲུབ་ཀྱི་ཡོད་རེད། སྤྱིར་བཏང་གི་དེ་བཤད་ཀྱི་ཡོད་རེད་བ། དཔེར་ན་ཚད་མ་ལ་གཉིས་སུ་ངེས་པ་དེ་ཚད་མ་ལ་གཉིས་སུ་གྲངས་ངེས་འགྲོ་གི་ཡོད་རེད་དེ་སྐད་ཆ་བཤད་རེད་བ། ཚད་མ་ལ་གཉིས་སུ་ངེས་འགྲོ་ཡ་དེ་རྒྱུ་མཚན་གཙོ་བོ་དེ་ག་རེ་ཡོད་ཟེར་དུས་གཞལ་བྱ་ལ་གཉིས་སུ་གྲངས་ངེས་ཡོད་རེད་ཟེར། ད་དེ་འདྲས་བྱས་ནས་སྐད་ཆ་བཤད་དགོས་ཡོད་རེད་བ། འོ་དེ་འདྲས་ཅིག་རེད། དེ་མ་གཏོགས་གི་དེ་ནས་དགོས་ཏེ་ཡིན་ཏེ་ཟེར་ཡ་འདྲ་བོ་ང་ཚོ་ནམ་རྒྱུན་གི་དཔེར་ན་ཚུལ་གསུམ་འགྲོ་ལུགས་ཀྱི་ནང་བཞིན་བྱས་ནས་སྒྲུབ་དགོས་ཡ་སྤྱིར་བཏང་གི་མ་རྩ་དེ་རྗེས་དཔག་ཚད་མ་སྐྱེ་བ་ལ་དེ་འདྲས་བྱས་ནས་འདི་ཕལ་ཆེར་ཅིག་དགོས་ཡོད་མ་རེད་བ། ག་ཚོད་གི་ཁོ་རང་ལ་དཔེར་ན་ཅིག་རྒྱུ་མཚན་ཡང་དག་དང་དེ་འདྲས་བྱས་ནས་བཤད་ནས་ཁོ་འགྲོ་ཡ་ཅིག་ཡོང་གི་ཡོད་རེད་ཟེར་དེ་འདྲས་བྱས་ནས་གསུང་གི་འདུག་བ། འོ་དེ་འདྲས་བྱས་ནས་དང་ནི་འགྲོ་ཆོག་ས་རེད་བསམ་བསམ་འདྲ་བོ་ཅིག་ང་ཚོ་དེ་འདྲས་ཡོད་རེད་བ། ད་ཅི། འོ་དེ་འདྲས་འདྲ། འོ་ལགས་སོ། ད་དེ་ནས་དེ་རེད་དགོས་གིན། དེ་ནས་ཤེས་བྱ་ཆོས་ཅན་ཟེར། ད་ཚད་མ་ལ་གཉིས་སུ་གྲངས་ངེས་དེ་གཞལ་བྱ་ལ་གཉིས་སུ་གྲངས་ངེས་པའི་ཕྱིར་རོ་ཟེར་ཡོང་དུས། ད་ཁྱེད་ཀྱིས་གསུངས་སྟངས་བྱས་ན། ད་གཞལ་བྱ་ལ་གཉིས་སུ་གྲངས་ངེས་པ་དེ་དེ་ནས་དངོས་ཀྱི་བསྒྲུབ་བྱའི་ཆོས་བཞག་བཞག་འདུག་དེ་གཞལ་བྱའི་ག་རེ་ཟེར། ཚད་མ་ལ་གཉིས་སུ་གྲངས་ངེས་པ་དེ་རེད། དེ་ཕྱི་རྒོལ་ཡང་དག་དེ་ངེས་འགྲོ་གི་འདུག་ཟེར། དེ་འདྲས་བྱས་ནས། བསམ་བློ་གཏོང་གི་ཡོད་རེད་བ། དེ་ནམ་རྒྱུན་དོགས་པ་དེ་ཡོང་གི་ཡོད་རེད། འོ་ངས་གོང་ནས་སྐད་ཆ་དེ་བཤད་ཡོད། ཡིན་ན་ཡང་ད་ལྟ་འདིའི་སྐབས་ལ་ག་འདྲ་བྱས་ནས་ཡོང་གི་ཡོད་རེད་ཟེར་དུས། ད་ལྟ་དེ་རེད་འདུག་བ། སྤྱི་མཚན་རེད། གཞལ་བྱ་ལ་སྤྱི་མཚན་དང་རང་མཚན་གཉིས་སྒྲུབ་ཚར་དུས། དེ་ཉིད་ཡུལ་དུ་བྱེད་པའི་གི་བློ་གཉིས་ཡོད་པ་དེ་དོན་གྱིས་སྒྲུབ་ཚར་རེད་བ། དེ་ཉིད་ཡུལ་དུ་བྱེད་པའི་གི་བློ་དེ་ལ་ད་ཀྱི་ཁོ་ཚད་མ་ཞེས་པའི་གི་ཐ་སྙད་སོང་མ་སོང་ཙམ་མ་གཏོགས། དེ་ཉིད་གསར་དུ་རྟོགས་པའི་གི་བློ་དེ་ལ་ད་ག་རེ་ཡོང་གི་ཡོད་རེད་ཟེར་ལབ་དུས། ད་དེ་ནས་ཀྱི་སྤྱི་མཚན་བཟུང་ཡུལ་དུ་བྱེད་པའི་གི་གསར་དུ་རྟོགས་པའི་གི་བློ་གཅིག་དང་། རང་མཚན་བཟུང་ཡུལ་དུ་བྱེད་པའི་གི་གསར་དུ་རྟོགས་པའི་གི་བློ་གཉིས་བཞག་ཚར་དུས། ད་དེ་ལ་ཚད་མ་ཞེས་པའི་གི་ཕར་ཐ་སྙད་དེ་ཕར་འཇུག་སོང་ན། ད་ཅིག་ང་ཚོས་ཐ་སྙད་འབའ་ཞིག་སྒྲུབ་ཀྱི་གཏན་ཚིགས་ཟེར་གྱི་ཡོད་རེད་བ། དེ་བཟོ་འདྲ་ཟེར། འོ་དེ་འདྲ་བྱས་ནས་ཡོང་གི་ཡོད་རེད་ཟེར། འོ་དེ་ཚོ་བྱས་ནས་བཤད་ཡོད་ལ། འོ་ལགས་སོ། དེ་ནས་ང་ཚོ་མངོན་ཤེས་དྲུག་ཟེར་གྱི་ཡོད་རེད་བ། ད་མངོན་ཤེས་དྲུག་ཟེར་ཡོང་དུས་དེ་ནང་ལོགས་ནས་གཞན་སེམས་ཤེས་པའི་གི་མངོན་ཤེས་ཟེར་གྱི་ཡོད་རེད་བ། གཞན་སེམས་ཤེས་པའི་གི་མངོན་ཤེས་དེ་རང་གི་བདག་རྐྱེན་དུ་གྱུར་པའི་གི་བསམ་གཏན་གྱི་དངོས་གཞི་ལ་བརྟེན་ནས། དེ་ནས་ག་རེ་ཟེར་དགོས་རེད། གཞན་གྱི་གི་སེམས་དང་ཇི་ལྟ་བ་བཞིན་དུ་ཤེས་པ་འདྲ་བོ་ཅིག་ད་ཅིག་དེ་འདྲའི་ཅིག་གི་སྟེང་ནས་ད་གཞན་སེམས་ཤེས་པའི་གི་མངོན་ཤེས་ཁ་ཐུག་ཅིག་གཟུགས་དང་དེ་ཡོད་རེད་བ། ད་དེ་གི་དེ་མོ་ཟིག་སྟེང་ནས་གསུང་གི་ཡོད་རེད། དེ་མོ་ཟིག་གི་སྟེང་ནས་བཤད་ཡོང་དུས། ད་དེ་རྟགས་ལ་བརྟེན་ནས་སྐྱེ་སྟངས་ཀྱི་རིམ་པ་ཟིག་མི་འདུག་བ། ད་དེ་དུས་མངོན་ཤེས་དྲུག་གི་ཁོངས་ཅིག་ཡོང་གི་འདུག་བ། ད་མངོན་ཤེས་དྲུག་ཟེར་ཟིག་གཞུང་གི་ནང་ལ་ཡོང་གི་འདུག་བ། དེའི་ནང་ལོགས་ནས་གཞན་སེམས་ཤེས་པའི་མངོན་ཤེས་དེ་རང་གི་བདག་རྐྱེན་དུ་གྱུར་པའི་བསམ་གཏན་གྱི་དངོས་གཞི་སུ་བསྒྲུབས་ནས། དེའི་བདག་རྐྱེན་བྱེད་པ་ལ་བརྟེན་ནས། དེ་ནས་ཅིག་རང་ཡུལ་མངོན་སུམ་དུ་མཐོང་བའི་གི་བློ་སྐྱེ་ཡོང་གི་ཡོད་རེད། མངོན་སུམ་དུ་མཐོང་བ་ཟེར་དེ་འདྲ་གསུང་གི་ཡོད་རེད་བ། འོ་དེ་ཁོངས་འདྲ་བོ་དེ་འགྲོ་ཆོག་གི་རེད་གི། དེ་མ་གཏོགས་གི་དེ་ནི་སྤྱིར་བཏང་གི་དམིགས་བསལ་གི་དེ་ནི་ད་མངོན་སུམ་ཚད་མ་ཡིན་ཟེར་ཡ་འདྲ་བོ་དེ་འདྲ་ཅིག་ད་ཡོད་གི་ཡོད་མི་ཤེས། ད་རྗེས་དཔག་ཚད་མ་མ་ཡིན་པ་གསལ་བོ་རེད་འདུག་བ། ཨོ་དེ་གཅིག་རེད་ལགས། དེ་ཁྱོད་རང་གི་དེ་གི་དྲི་བ་དེ་ག་རེ་ཟེར་དགོས་རེད། མངོན་སུམ་གང་གི་ཁོངས་སུ་བསྡུ་གི་རེད་ཟེར་ཡོང་དུས་དབང་པོའི་མངོན་སུམ་ཡིད་ཀྱི་མངོན་སུམ། ད་ཡིད་ཀྱི་མངོན་སུམ་གྱི་ཁོངས་སུ་བསྡུ་དགོས་ཡོད་རེད། ད་ལྟ་འདི་གི་གཞན་སེམས་ཤེས་པའི་མངོན་ཤེས་དེ་མངོན་སུམ་བཞི་ཡོད་ནང་ལོགས་ནས་ཡིད་ཀྱི་མངོན་སུམ་ཟེར་ད་དེ་བསྡུ་དགོས་རེད། ཡ་ཕལ་ཆེར་དེ་འདྲ་ཅིག་དང་ནི་བཞག་ཆོག་གི་རེད་འདྲ་བསམ་འདུག་ད་འོ་དེ་འདྲ་ཅིག་ནས་བཤད་ཀྱི་ཡིན་ལགས། དེ་ནས་རྒྱང་འཕེན་པ་ལྟ་བུ་ཟིག་གི་ངོ་ལ་སྒྲུབ་ཡོང་དུས་སྤྱིར་བཏང་ཁོ་རང་གི་རྒྱུད་ཀྱི་བློ་དེ་ཚོ་དཔེར་ན་ཅིག་ཁོ་རང་རྒྱུད་ལ་རྒྱང་འཕེན་པའི་རྒྱུད་ལ་རྗེས་དཔག་ཡོད་དུ་ཡོད་རེད་བ། རྗེས་དཔག་ཡོད་དུ་ཡོད་དུས་ད་དེ་གི་ལ་ཕར་རྒྱབ་ལ་དེ་ནས་དུ་བ་ལ་བརྟེན་ནས་མེ་མཐོང་གི་བཅུག་དུས་ལ་ཕར་རྒྱབ་ཀྱི་མེ་དེ་ཁོ་རང་གི་མིག་ཤེས་ཀྱི་མངོན་སུམ་གྱིས་མཐོང་། ཨོ་དེ་ནས་བ་ལ་ནས་དེ་ནས་ཁ་པར་ཟིག་ཡང་སྐྱེས་དེ་དེ་འདྲ་ཅིག་རེད། ད་ཁོ་རང་གི་རྒྱུད་ལ་དེ་ནས་ཅིག་རྗེས་དཔག་ད་གི་ལ་ཕར་རྒྱབ་ལ་མེ་ཡོད་པར་རྟོགས་པའི་གི་རྗེས་དཔག་ཡོད་རེད། དེ་ཡོད་དུས་ཅིག་ཁོ་རང་གི་དུ་བ་ལ་བརྟེན་ནས་ཕར་རྒྱབ་ལ་མེ་ཡོད་ས་བསམ་པའི་གི་བློ་ཟིག་སྐྱེས་ཡོད་རེད། དེ་མེ་དེ་ཁོ་རང་གི་མངོན་སུམ་གྱིས་མཐོང་ཐུབ་ཀྱི་ཡོད་མ་རེད་བ། མེད་དུས་ད་དེ་གི་དེ་ལ་བརྟེན་ནས་ཁྱོད་རང་གི་རྒྱུད་ཀྱི་ད་མེ་རྟོགས་པའི་གི་མེ་གློ་བུར་དུ་ཤར་བསྡད་མཁན་གྱི་བློ་དེ་ད་དུ་བ་ལ་བརྟེན་ནས་མེ་གློ་བུར་དུ་ཤར་བསྡད་མཁན་གྱི་བློ་དེ་ད་རྗེས་དཔག་རེད་ཟེར། ད་དེ་འདྲ་བྱས་ནས་ར་སྤྲད་ནས་ཁོ་སྒྲུབ་ཐུབ་ཀྱི་རེད་བསམ་གྱི་ཡོད་ལགས།